དེ་རིང་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་རིགས་ཚོགས་པའི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དོ་དགོང་2019ལོའི་ཕྱི་ཟླ་11པའི་ཚེས་པ་20ཉིན་མོ་དེ་རེད། ད་དང་པོ་ཡན་ཆད་དེ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ཆ་ཚང་ཞིག་ངོ་སྤྲོད་ཞུས་ཟིན་པ་རེད། ད་དེའི་ཁྲོད་ནས་ཨ་ནི་པཎ་གྲུབ་གཞན་དག་ཚོའི་རྣམ་ཐར་དང་གསུང་ངོ་སྤྲོད་ཞུས་པ་ནང་བཞིན་བྱས། ཨ་ནི་རྣམ་ཐར་གྱི་མཇུག་གུ་དེ་ལ་ཡང་ཨ་ནི་རྨད་དུ་བྱུང་བའི་ལེགས་བཤད་དེ་ཚོའི་ངོ་སྤྲོད་དེ་ཞུ་ཡ་ནང་བཞིན་བྱས། ད་དོ་དགོང་ངོ་སྤྲོད་ཞུ་ཡ་དེ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་པཎ་གྲུབ་15པ་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་གསུང་གི་ངོ་སྤྲོད་དེ་ཞུ་གི་ཡིན། ད་གསུང་གི་ངོ་སྤྲོད་དེ་ཞུ་ཡ་དེ་ལ་ཡང་འདིར་མ་དཀར་ཆག་རིམ་པ་བྱས་ནས་བོད་ཀྱི་སྡེ་ཚན་ལ་དབྱེ་བ་བྱས་ནས་ངོ་སྤྲོད་ཞུ་ཡ་བྱས། ད་དང་པོ་དེ་ལ་ཡང་སློབ་དཔོན་ཡོན་ཏན་འོད་ཀྱི་གསུང་ང་ཚོ་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་ནས་ད་བོད་པའི་བསྟན་འགྱུར་ལ་བཞུགས་པའི་ཨ་ནི་གསུང་གི་དཀར་ཆག་གི་གོ་རིམ་གཞི་བཞག་བྱས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་དེ་ལ་ཡང་ཀ་པ་དེ་ལ་ནང་གསེས་དབྱེ་བ་ཁ་ཤས་ཕྱེ་ནས་དང་པོ་དེ་ལ་ཡང་ཨ་ནི་སེམས་ཙམ་པའི་བསྟན་བཅོས་ག་རེ་ག་རེ་བཞུགས་མིན་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ཨ་ནི་གསུང་དེ་ཚོ་སྤྱི་ཡོངས་ང་ཚོ་ད་སེམས་ཙམ་དང་བསྡུ་བ་གཙོ་བོ་ནང་ལ་བཞུགས་ཡོད་རེད། དེའི་ནང་ནས་ད་སྡེ་ཚན་དང་པོ་སེམས་ཙམ་པའི་སྡེ་ཚན་ཁོངས་ལ་བཞུགས་པའི་སློབ་དཔོན་ཡོན་ཏན་འོད་ཀྱི་གསུང་ག་རེ་ཡོད་པ་དེ་དེ་ནས་མར་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་སློབ་དཔོན་ཡོན་ཏན་འོད་ཀྱི་བསྟན་བཅོས་དང་པོ་སེམས་ཙམ་པ་པོད་ཧ་གུ་ཡི་ནང་ལོགས་ལ་རྒྱ་གར་སྐད་དུ་བོ་དྷི་ས་ཏྭ། ཨ་ནི་བྷུ་མི་པི་ཏི། བོད་སྐད་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའ་སའི་འགྲེལ་པ་ཟེར་ཡ་དེ་རེད། འདི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་བྱས། དེའི་བསྟན་བཅོས་ཁོ་རང་གི་མཛད་བྱང་ནང་ལ་བལྟས་པ་ཡིན་ན། ད་མཛད་བྱང་འདི་ང་ཚོ་རྒྱ་གཞུང་ཡིན་པ་ཡིན་ཙང་བསྟན་འགྱུར་དཔེ་བསྡུར་མའི་སེམས་ཙམ་པའི་སྡེ་ཚན་གྱི་པོད་ཨ་གུ་ཡི་དེབ་ཨང་གྲངས་བྱས་པ་ཡིན་ན། དེབ་ཨང་གྲངས་75པ་དེའི་ཤོག་གྲངས་491གི་ནང་ལོགས་ལ་ཨ་ནི་རིམ་པར་ཕྱེ་བ་དེ་དགུ་པ་རྫོགས་སོ། ཨ་ནི་ཚུལ་ཁྲིམས་ཀྱི་རིམ་པར་ཕྱེ་བ་ནི་གོང་དུ་བྱུང་བ་ཡིན་ཞེས་གསུངས་ཡོད་རེད། འདི་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་ཡོངས་གྲགས་ང་ཚོ་བྱང་ཆུབ་སེམས་དཔའི་སའི་འགྲེལ་པའི་ནང་ལོགས་ནས་ཨ་ནི་ཕྱིན་ཅིག་ཨ་ནི་ཚུར་བསྒྱུར་བ་དེ་རྫོགས་སོ་ཞེས་གསལ་བ་ནང་བཞིན། ད་མདོར་བསྡུས་པ་ཡིན་ན་ཚུལ་ཁྲིམས་ཀྱི་འགྲེལ་པ། བྱང་སེམས་ཚུལ་ཁྲིམས་ཀྱི་འགྲེལ་པ་དེ་རེད། དེ་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་བྱས། དེ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་མཁན་དེ་རྒྱ་གར་བའི་མཁན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན། ང་ཚོ་བོད་སྐད་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་། ཨ་ནི་ཁོང་བོད་ལ་གདན་དྲངས་མཁན་གྱི་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུ་དག་གནང་གཏན་ལ་ཕབ་པའི་བསྟན་བཅོས་ཅིག་ཆགས་བསྡད་ཡོད་རེད། ད་བསྟན་བཅོས་དེའི་སྐོར་ལ་ཡང་ང་ཚོ་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་བུ་སྟོན་ཆོས་འབྱུང་གཞི་བཞག་བྱས་པ་ཡིན་ན། ད་བུ་སྟོན་ཆོས་འབྱུང་གི་ཁུངས་དེ་ད་ལྟ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་ཨ་ནི་88ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་238གི་ནང་ལོགས་ལ་ཨ་ནི་བྱང་སའི་འགྲེལ་པ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་འགྱུར་འཕྲོ་ཟེར་བྱས་གསུངས་ཤག་ཨ་ནི་འགྱུར་བའི་འཕྲོ་མ་གཏོགས་ཆ་ཚང་ཞིག་བསྒྱུར་མེད་པ་ཅིག་འོ་འདི་གསུངས་ཤག་འོ་དེ་འདྲ་བྱས་ནས་གང་ལྟར་བྱང་སའི་ཚུལ་ཁྲིམས་ལེའུའི་འགྲེལ་པ་དེའི་བསྟན་བཅོས་དེ་ལེགས་སྦྱར་གྱི་མ་དཔེ་ད་ལྟ་བཞུགས་མི་འདུག་ཉམས་ཚར་བ་རེད། ཡིན་པ་ཡིན་ནའི་ད་ང་ཚོ་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར་གྱི་སྡེ་ཚན་ད་ལྟ་སེམས་ཙམ་པའི་སྡེ་ཚན་དེ་རེད། པོད་ཨ་གུ་ཡི་ཆོས་ཚན་ཨང་གྲངས་ལྔ་པ་དེ་ལ་ཡང་བསྒྲིགས་ཡོད་རེད། དེ་ལ་ཡང་ད་ང་ཚོ་ལེའུའམ་རབ་བྱེད་དང་དེ་འདྲའི་སྐོར་བྱས་པ་ཡིན་ན་ད་རིམ་པ་དགུ་ཡོད་རེད། ད་རིམ་པ་དགུ་ཡོད་པའི་ནང་ལོགས་ནས་ཤོག་གྲངས་འདི་141གི་མདུན་ཤོག་ཡིག་ཕྲེང་དང་པོ་ནས་182ཀྱི་མདུན་ཤོག་ཡིག་ཕྲེང་གཉིས་པའི་བར་ལ་ཡང་ཡིག་ཕྲེང་575འདུག་དེ་ལ་ཡང་ད་ཚིག་ཁྱིམ་ཡིག་འབྲུའི་དབང་དུ་བཏང་བ་ཡིན་ན་ཡིག་འབྲུ་36141ཡོད་རེད། དེ་ནས་བསྟན་འགྱུར་གཉིས་པ་དེ་པེ་ཅིན་བསྟན་འགྱུར་རེད། པེ་ཅིན་བསྟན་འགྱུར་གྱི་སྡེ་ཚན་ཨ་ནི་ད་ལྟ་བསྡུས་མདོ་པོད་ཡ་གུ་ཡི་རེད། ཆོས་ཚན་ཨང་གྲངས་ལྔ་པ་དེ་བྱས་རིམ་པ་དགུ་པ་གཅིག་པ་བྱས། རིམ་པ་དགུ་ཡོད་པ། དེ་ནས་ཤོག་གྲངས་176གི་མདུན་ཤོག་ཡིག་ཕྲེང་གསུམ་པ་ནས་229གི་མདུན་ཤོག་ཡིག་ཕྲེང་གསུམ་པའི་བར་ལ་ཡང་ཡིག་ཕྲེང་852ཡོད་རེད། ད་ཚིག་ཁྱིམ་དབང་དུ་བཏང་བ་ཡིན་ན་ཨ་ནི་36171འདུག་དེ་ནས་བསྟན་འགྱུར་གསུམ་པ་དེ་སྣར་ཐང་བསྟན་འགྱུར་རེད། སྣར་ཐང་བསྟན་འགྱུར་གྱི་སྡེ་ཚན་མདོ་རེད། དེ་ནས་པོད་ཏ་ཡ་གུ་ཡི་པོད་དེ་ཆོས་ཚན་ཨང་གྲངས་ལྔ་པ་བྱས་རིམ་པ་དགུ་ཡོད་པ་བྱས། དེ་ཡི་ཤོག་གྲངས་162ཀྱི་རྒྱབ་ཤོག་ཡིག་ཕྲེང་ལྔ་པ་ནས། ཨ་ནི་ཤོག་གྲངས་210འི་མདུན་ཤོག་ཡིག་ཕྲེང་དྲུག་པའི་བར་ཡང་ཡིག་ཕྲེང་667། ཨ་ནི་ཚིག་ཁྱིམ་ཟེར་ནས་མི་འདུག་ཡང་ན་ཡིག་འབྲུ་36178ཡོད་རེད། ད་དེ་ནས་བསྟན་འགྱུར་བཞི་པ་དེ་ཅོ་ནེ་བསྟན་འགྱུར་རེད། ཅོ་ནེ་བསྟན་འགྱུར་གྱི་སྡེ་ཚན་དེ་སེམས་ཙམ་གྱི་སྡེ་ཚན་ནང་ལ་ཡོད་རེད། པོད་ཨ་གུ་ཡི་བྱས་ཆོས་ཚན་ཨང་གྲངས་ལྔ་པ་དེ་ལ་བསྒྲིགས་ཡོད་རེད། དེའི་གཞུང་ཚད་དེ་ད་ལྟ་རིམ་པ་དགུ་ཡོད་རེད། དེ་ཤོག་གྲངས་དབང་དུ་བཏང་བ་ཡིན་ན་ཤོག་གྲངས་145འི་རྒྱབ་ཤོག་ཡིག་ཕྲེང་ལྔ་པ་ནས་བྱས་པ་ཅིག་གི་188ཀྱི་རྒྱབ་ཤོག་ཡིག་ཕྲེང་གཉིས་པའི་བར་ལ་ཡང་ཨ་ནི་ཡིག་ཕྲེང་600འི་ནང་ལ་བཞུགས་ཤག་དེ་ལ་ཡང་ད་ཚིག་འབྲུ་དང་ཚིག་ཁྱིམ་ཡང་ན་ཡིག་འབྲུ་དབང་དུ་བཏང་བ་ཡིན་ན་ཨ་ནི་36140ཐམ་པ་ཡོད་རེད། ད་ང་ཚོ་པར་མ་ཁག་བསྟན་འགྱུར་གྱི་པར་ཁང་ཁག་གི་པར་མ་ཁག་བཞི་བྱས། ད་དེ་ནས་ཕྱིས་སུ་ང་ཚོ་དེབ་གཟུགས་ལ་བཏོན་པའི་བསྟན་འགྱུར་དཔེ་བསྡུར་མ་བྱས་པ་ཡིན་ན་ནི། འོ་བསྟན་འགྱུར་དཔེ་བསྡུར་མའི་སེམས་ཙམ་པ་པོད་ཨ་གུ་ཡི་དེབ་ཨང་གྲངས་ཨ་ནི་75པ་དེའི་ཤོག་གྲངས་378ནས་བྱས་པ་ཅིག་491བར་དུ་བཞུགས་པ་བྱས། ག་ད་མདོར་བསྡུས་པ་ཡིན་ན། སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ད་ལྟ་སེམས་ཙམ་པའི་སྐོར་ལ་ཡོད་པའི་ད་ལྟ་བྱང་སའི་ཚུལ་ཁྲིམས་འགྲེལ་པ་དེ། བསྟན་འགྱུར་པར་མ་ཁག་ལྔ་ཆར་ནང་ལ་བཞུགས་པའི་བསྟན་བཅོས་གཅིག་ཆགས་བསྡད་ཤག་ ད་དེ་ནས་བསྟན་བཅོས་གཉིས་པ་དེ་ཡང་བསྐྱར་སེམས་ཙམ་པ་པོད་ཨ་འི་ནང་ལོགས་ལ་རྒྱ་གར་སྐད་དེ་གསལ་མི་འདུག་ད་བོད་སྐད་ལ་ང་ཚོ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལེའུའི་འགྲེལ་པ་ཟེར་དེ་རེད། དེ་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་བྱས། དེ་ཡི་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་པཎ་ཆེན་འོག་མ་དང་ཨ་ནི་ཞུ་ཆེན་གྱི་ལ་སོགས་པ་ཕན་བདེ་ཡེ་ཤེས་སྡེ་ལ་སོགས་པས་ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་ལ་ཕབ་པ་ཅིག་རེད། ད་དེའི་ནང་ལོགས་ལ་ཕན་བདེ་ཡེ་ཤེས་སྡེ་ལ་སོགས་པ་བྱས་རྗེས་ཕན་བདེ་ཡེ་ཤེས་སྡེའི་མཚན་དངོས་སུ་བཀོད་ནས་ཨ་ནི་གཞན་དག་ཡོད་པ་དེ་ཚོ་སོག་འགྲེལ་ནང་བཅུག་བཞག་ད་སོག་འགྲེལ་ནང་ཡོད་པ་དེ་ཚོ་ང་ཚོས་ཞུ་ཐུབ་པའི་གལ་ཡོད་མ་རེད། ལྐོག་གྱུར་ཆགས་ས་རེད། ད་དེ་ནས་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་ཞུ་མི་འདུག་ཡིན་པ་ཡིན་ནའི་ད་ལྟ་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཚར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར། དེ་ནས་གཉིས་པ་དེ་ལ་ཡ་པེ་ཅིན། གསུམ་པ་དེ་ལ་ཡ་སྣར་ཐང་། བཞི་པ་དེ་ལ་ཡ་ཅོ་ནེ། ཨ་ནི་ལྔ་པ་དེ་ལ་ཡ་ད་ལྟ་བསྟན་འགྱུར་དཔེ་བསྡུར་མ་བྱས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་བསྟན་བཅོས་དེ་བཞུགས་ཤག་ད་དེ་ནས་ཆོས་ཚན་གསུམ་པ་དེའི་སེམས་ཙམ་པ་པོད་ས་འོ་སི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་པཉྩ་སྐནྡྷ་བི་ཝ་ར་ཎ། བོད་སྐད་ལ་ཡང་ཨ་ནི་ཕུང་པོ་ལྔའི་རྣམ་པར་འགྲེལ་པ་ཟེར་དེ་རེད། དེ་ཡི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་བྱས། དེ་ཡི་ཡང་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་མཁན་གྱི་རྒྱ་གར་གྱི་མཁན་པོ་ཛི་ན་མི་ཏྲ་དང་ཨ་ནི་དཱ་ན་ཤི་ལ་རྣམ་པ་གཉིས་དང་། བོད་ཀྱི་ད་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་ཕན་བདེ་ཡེ་ཤེས་སྡེ་ཡིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། ད་བསྟན་བཅོས་དེའི་གཞུང་ཚད་དེ་ལ་ཡང་ཨ་ནི་བམ་པོ་གཉིས་འདུག་ད་བམ་པོ་དེ་ཚོའི་རྩི་སྟངས་ལ་སོགས་པ་དེ་ཚོ་རྗེས་མ་ང་ཚོ་པཎ་གྲུབ་17གྱི་རྣམ་ཐར་ཆ་ཚང་ངོ་སྤྲོད་ཞུས་ཟིན་པའི་རྗེས་ལ་ཡང་བམ་པོའི་རྩི་སྟངས་དང་དེའི་སྐོར་དེ་ཞིབ་ཕྲ་དུས་ཚོད་བྱུང་བ་ཡིན་ན་ངོ་སྤྲོད་ཞུ་གི་ཡིན། འོ་བསྟན་བཅོས་འདི་ལ་གང་ལྟར་མདོར་བསྡུས་པ་ཡིན་ན་གཞུང་ཚད་འདི་ལ་བམ་པོ་གཉིས་དང་ཤོ་ལོ་ཀ་100། འོ་དེ་འདྲ་བྱས་ཡོད་རེད། དེ་ནས་བསྟན་བཅོས་འདི་ལེགས་སྦྱར་གྱི་མ་དཔེ་དེ་ཞུ་མི་འདུག་ཡང་ཉམས་ཚར་བ་རེད། ཡིན་པ་ཡིན་ནའི་ང་ཚོ་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་ཨ་ནི་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། དེ་ནས་སྣར་ཐང་བསྟན་འགྱུར། བཞི་པ་དེ་ལ་ཅོ་ནེ། ལྔ་པ་དེ་ལ་བསྟན་འགྱུར་དཔེ་བསྡུར་མ་བྱས། ཁག་ལྔ་ཆ་ནང་ལ་བཞུགས་ཤག་ད་ག་ད་འདི་ཡན་ཆད་འདི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ཨ་ནི་བསྟན་འགྱུར་གྱི་སེམས་ཙམ་པའི་ཁོངས་ལ་བཞུགས་པའི། འོ་སེམས་ཙམ་པའི་ནང་ལ་བཞུགས་པའི་བསྟན་བཅོས་ཁག་གསུམ་པོ་དེ་ཞུས་ཟིན་པ་ཡིན། ངོ་སྤྲོད་འདི་ཡན་ཆད་འདི། ལགས་སོ། ད་འདི་ནས་སྡེ་ཚན་གཉིས་པ་དེའི་འདུལ་བའི་སྐོར་བྱས་གོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་བྱས་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ད་གསུང་གི་ནང་ལ་ནས་བསྟན་འགྱུར་གཞི་བཞག་བྱས་པ་ཡིན། སྡེ་ཚན་གཉིས་པ་དེའི་འདུལ་བའི་སྐོར་ན་རེད། ད་སྤྱི་ཡོངས་ཀྱི་ང་ཚོ་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་གཉིས་དེ་འདུལ་བའི་རྒྱན་གྱུར་ཆགས་བསྡད་ཡོད་རེད། འོ་ད་དེ་ཚོ་ཀུན་གྱི་མཆོག་ཏུ་གྱུར་པའི་ནང་ལ་ནས་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་འདུལ་བའི་གསུང་ག་རེ་ག་རེ་ཡོད་མེད་དེ་ད་གཤམ་ན་མར་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་ཆོས་ཚན་བཞི་པ་དེ་འདུལ་བ་པོད་ཝ་40འི་ནང་ལོགས་ལ་རྒྱ་གར་སྐད་དུ་བི་ན་ཡ་སུ་ཏྲ། ཨ་ནི་བོད་སྐད་ལ་ཚུར། འོ་བསྟན་བཅོས་འདིའི་བོད་སྐད་ཀྱི་མཚན་ལ་ཡང་ཨ་ནི་འདུལ་བའི་མདོ་ཞེས་ཞུ་ཡོད་རེད། ད་ཡོངས་གྲགས་འདུལ་བའི་མདོ་ཞེས་ཟེར་ཡ་དེ་རེད། དེ་འདི་ང་ཚོ་རྩ་བའི་ལུང་དང་ཨ་ནི་བཤད་པའི་ལུང་ཐམས་ཅད་ཀྱི་དགོངས་འགྲེལ་ཨ་ནི་མཚན་ཉིད་གཏན་ལ་འབེབས་པ་བྱེད་པའི་བསྟན་བཅོས་ཅིག་ཆགས་བསྡད་ཡོད་རེད། འོ་དེ་ལ་ཡང་ད་ཡོངས་གྲགས་ང་ཚོ་འདུལ་བའི་མདོ། མདོ་རྩ་བ་ཟེར་དེ་རེད་བ། འོ་ད་བསྟན་བཅོས་འདིའི་མཛད་བྱང་ནང་ལ་བལྟས་པ་ཡིན་ན་མཛད་བྱང་འདི་ད་ང་ཚོ་བསྟན་འགྱུར་དཔེ་བསྡུར་མའི་འདུལ་བ་པོད་ཝ་49དེབ་ཨང་གྲངས་ཨ་ནི་188པ་འདིའི་ཤོག་གྲངས་1181གི་ནང་ལོགས་ལ་ཨ་ནི་འདི་གསུངས་ཤག་ད་ལྟ་འདུལ་བའི་མདོ་ཞེས་བྱ་བ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་པ། འདུལ་བ་རྒྱ་མཚོའི་སྙིང་པོ་མདོར་བསྡུས་པ། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་མཐའ་དག་གི་མཛོད་དུ་གྱུར་པ། འདུལ་བའི་སྡེ་སྣོད་ཐམས་ཅད་ཀྱི་མ་ལྟ་བུ་འདི་ནི་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་འཛིན་པ་ཆེན་པོ། བྲམ་ཟེ་སློབ་དཔོན་བཙུན་པ་ཡོན་ཏན་འོད་བདག་དང་གཞན་གྱི་གྲུབ་པའི་མཐའ་རྒྱ་མཚོའི་ཕ་རོལ་ཏུ་སོན་པ། བདེ་བར་གཤེགས་པའི་ཆོས་འདུལ་བ་བདུད་རྩིའི་ཉིང་ཁུས་ཤེས་རབ་ཀྱི་དབང་པོ་རྒྱས་པ། བདེ་བར་གཤེགས་པའི་བཀའ་དམ་པ་ནན་ཏན་སྙིང་པོར་བསྒྲུབས་པས་སྡེ་པ་ཐམས་ཅད་ཀྱི་སྡེ་སྣོད་མཐའ་དག་གི་གཙོ་བོར་གྱུར་པ་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་ཀུན་ལས་བཏུས་པ་ཡིན་ནོ། དབང་ཕྱུག་དམ་པའི་མངའ་བདག་དཔལ་ལྷ་བཙན་པོའི་བཀའ་ལུང་གིས་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་འཛིན་པ། ཁ་ཆེ་བྱེ་བྲག་སྨྲ་བའི་སློབ་དཔོན་ཛི་ན་མི་ཏྲ་དང་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་ཀླུའི་རྒྱལ་མཚན་གྱིས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པ། འོ་དེ་གསུངས་ཤག་ད་དེའི་མཇུག་དེར་ཡང་ཁ་སང་སྔོན་ལ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ནང་བཞིན་ལྷག་པར་དུ་སློབ་དཔོན་ཡོན་ཏན་འོད་ཀྱི་མཛད་པ་རྣམ་ཐར་ལ་སོགས་པ་དེ་གའི་མཇུག་བྱང་ནང་ལ་གསལ་བ་ནང་བཞིན་རེད། ད་དེ་ནས་འདི་ལེགས་སྦྱར་ནས་ཚུར་བསྒྱུར་མཁན་དེ་གོང་གི་མཇུག་བྱང་ནང་གསལ་བ་ནང་བཞིན་ཁ་ཆེ་བྱེ་བྲག་ཏུ་སྨྲ་བའི་ད་ལྟ་སློབ་དཔོན་ཛི་ན་མི་ཏྲ་དང་ཨ་ནི་བན་དེ་དགེ་སློང་ཀླུའི་རྒྱལ་མཚན་གྱིས་ལེགས་སྦྱར་ནས་བོད་དུ་ཚུར་བསྒྱུར་ཞུས་གཏན་འབེབས་གནང་མཁན་བསྟན་བཅོས་ཅིག་རེད། ད་ལྟ་འདུལ་བ་མདོ་རྩ་བ་བསྟན་བཅོས་འདི་ལ་ཡང་ད་གཞུང་ཚད་དབང་དུ་བཏང་བ་ཡིན་ན་ཤོ་ལོ་ཀ་2700ཡོད་རེད། ད་བམ་པོར་བྱས་པ་ཡིན་ན་བམ་པོ་དགུ་དེ་ཡོད་པ་ཅིག་རེད། འོ་ད་འདི་ལེགས་སྦྱར་གྱི་མ་དཔེ་འདི་ད་ལྟ་བཞུགས་ཡོད་རེད། ད་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་ད་ལྟ་བཞུགས་ཡོད་པ་ཙམ་མ་ཟད་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་ཨ་ནི་སྡེ་དགེ་བསྟན་འགྱུར། གཉིས་པ་དེ་ལ་པེ་ཅིན། གསུམ་པ་དེ་ལ་སྣར་ཐང་། བཞི་པ་དེ་ལ་ཅོ་ནེ། ལྔ་པ་དེ་ལ་བསྟན་འགྱུར་དཔེ་བསྡུར་མ་བྱས་བྱས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་པའི་བསྟན་བཅོས་ཅིག་རེད། ད་དེ་ནས་ཆོས་ཚན་ལྔ་པ་འདིའི་འདུལ་བ་པོད་ཝ་40འི་ནང་ལོགས་ལ་རྒྱ་གར་སྐད་དུ་ད་ལྟ་ཨེ་ཀོ་ཏ་ཏ་ཀ་རམ་ཟེར་མི་འགྲོ་ཀ་མ་ཤཀ་ཏམ། བོད་སྐད་ལ་ཡང་ཁ་སང་ང་ཚོས་ཞུས་པ་ནང་བཞིན་རེད། ཆོ་ག་ལག་ལེན་གཏན་ལ་འབེབས་པར་བྱེད་པའི་བསྟན་བཅོས་ཅིག་རེད། ད་ཡོངས་གྲགས་ང་ཚོ་ལེགས་སྦྱར་གྱི་མཚན་ལ་ཡང་ཀརྨ་བཤགས་བསྡམ་ཞུ་གི་ཡོད་རེད། ད་བོད་སྐད་ལ་ཚུར་བསྒྱུར་རེ་ན་ལས་མཚན་དེ་ལ་ཡང་ལས་བརྒྱ་རྩ་གཅིག་པ་ཞུ་ཡག་གི་བསྟན་བཅོས་དེ་རེད། དེ་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་བྱས། ད་བསྟན་བཅོས་དེའི་ཡང་གཞུང་གི་མཛད་བྱང་ནང་ལ་ཅིག་བལྟས་པ་ཡིན་ན། མཛད་བྱང་འདི་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་པོད་ཝ་45། དེ་པང་གྲངས་88པ་འདིའི་ཤོག་གྲངས་1491གི་ནང་ལོགས་ལ། ཨ་ནི་འདི་གསུངས་བཞག་ད་མཇུག་བྱང་འདི་ལ། འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་འཛིན་པ་ཆེན་པོ་བྲམ་ཟེ་སློབ་དཔོན་བཙུན་པ་ཡོན་ཏན་འོད་བདག་དང་གཞན་གྱི་གྲུབ་པའི་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་པ། བདེ་བར་གཤེགས་པའི་ཆོས་འདུལ་བ་བདུད་རྩིའི་ཉིང་ཁུས་ཤེས་རབ་ཀྱི་དབང་པོ་རྒྱས་པ། བདེ་བར་གཤེགས་པའི་བཀའ་དམ་པ་ནན་ཏན་སྙིང་པོར་གྲུབ་པ། སྡེ་པ་ཐམས་ཅད་ཀྱི་སྡེ་སྣོད་མཐའ་དག་གི་གཙོ་བོར་གྱུར་པ། འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་ཀུན་ལས་བཏུས་པ། དབང་ཕྱུག་དམ་པའི་མངའ་བདག་དཔལ་ལྷ་བཟང་པོའི་བཀའ་ལུང་གིས་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་འཛིན་པ་ཁ་ཆེ་བྱེ་བྲག་ཏུ་སྨྲ་བའི་སློབ་དཔོན་ཛི་ན་མི་ཏྲ་དང་། ཞུ་ཆེན་གྱི་ལོ་ཙཱ་བ་བན་དེ་ཀླུའི་རྒྱལ་མཚན་གྱིས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པ་ཡིན་ཞེས། གོང་གི་འདུལ་བ་མདོ་རྩ་བ་དང་འདིའི་མཇུག་བྱང་འདི་ཡི་གཅིག་པ་གཅིག་རྐྱང་གསལ་བཞག་ད་འདི་བསྒྱུར་མཁན་འདི་ཡང་གཅིག་པ་ཆགས་བསྡད་ཡོད་རེད། ད་བསྟན་བཅོས་འདིའི་གཞུང་ཚད་འདི་ད་ཁོ་བསྟན་བཅོས་ལོགས་ཀ་བསྟན་བཅོས་འདིའི་གཞུང་ཚད་འདི་ད་ཤོ་ལོ་ཀ་3700ཡོད་རེད། བམ་པོ་བམ་པོའི་དབང་བྱས་མ་ནས་བམ་པོ་དགུ་བྱས། ད་བསྟན་བཅོས་འདིའི་སྐོར་ལ་ད་ལྟ་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་བུ་སྟོན་ཆོས་འབྱུང་ཞེས་བྱས་པ་ཡིན་ན། ད་བུ་སྟོན་ཆོས་འབྱུང་འདི་ཀྲུང་གོ་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་888ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་228གི་ནང་ལོགས་ལ་འདི་གསུངས་བཞག་ད་ལས་བརྒྱ་རྩ་གཅིག་པ་ཤོ་ལོ་ཀ་3600། བམ་པོ་12པ་ཀླུའི་རྒྱལ་མཚན་གྱིས་བསྒྱུར་བྱས། མདོར་བསྡུས་པ་ཡིན་ན། བསྟན་འགྱུར་གྱི་ད་ལྟ་བསྟན་འགྱུར་གྱི་མཇུག་བྱང་ནང་ལ་གསལ་བ་དེ་དང་བུ་སྟོན་ཆོས་འབྱུང་གི་ད་ལྟ་དཀར་ཆག་ནང་ལ་གསལ་བ་གཉིས་དེ། བསྟན་བཅོས་ཁོ་རང་གི་གཞུང་ཚད་དེ་ཏོག་ཙམ་མ་འདྲ་འཁོད་བསྡད་ཤག་བསྟན་བཅོས་ཁོ་རང་གི་མཇུག་བྱང་ནང་ལོགས་ལ་ད་ལྟ་ཤོ་ལོ་ཀ་3700བམ་པོ་དགུ་ཡོད་རེད་གསུངས་ཤག་དེ་ནས་བུ་སྟོན་ཆོས་འབྱུང་ནང་ལ་ཤོ་ལོ་ཀ་3600ཡོད་གསུངས་ཤག་100ཐམ་པའི་ཁྱད་པར་རེད་ད། དེ་ལས་བམ་པོ་12ཡོད། ད་བསྒྱུར་མཁན་དེ་དགེ་སློང་ཀླུའི་རྒྱལ་མཚན་ཡིན་པས་ད་གཅིག་པ་རེད། འོ་དེ་འདྲ་བྱས་ནས་གང་ལྟར་གཞུང་ཚད་ཀྱི་ཤོ་ལོ་ཀ་རེད། དེ་ནང་བཞིན་གྱི་བམ་པོ་གཉིས་ཀའི་གྲངས་ཀ་ཏོག་ཙམ་མཚུངས་ཀྱི་མི་འདུག་འོ་དེ་གཅིག་རེད་ཤག་དེ་ནས་ཡང་བསྐྱར་བུ་སྟོན་ཆོས་འབྱུང་ནང་ལ་ཆ་བཞག་པ་ཡིན་ན་བུ་སྟོན་ཆོས་འབྱུང་གི་ཁུངས་དེ་གཞན་དག་གཅིག་པ་བྱས། ཤོག་གྲངས་དེ་166གི་ནང་ལོགས་ལ། ཁ་ཅིག་ལས་བརྒྱ་རྩ་གཅིག་དུལ་བ་ལས་བྱས་པར་འདོད་དོ་ཞེས་ཀྱང་བྱུང་ངོ་གསུངས་ཤག་འོ་དེ་ཡིན་དུས་ད་འགའ་ཤས་ཀྱིས་ཡང་ལས་བརྒྱ་རྩ་གཅིག་པ་ཟེར་དེ་སློབ་དཔོན་ཡོན་ཏན་འོད་ཀྱི་གསུང་མ་ཡིན་པ་དེ་སློབ་དཔོན་དུལ་བ་ལས་མཛད་པའི་ཨ་ནི་གསུང་ཡིན་པར་འདོད་ཀྱི་ཡོད་རེད་ཟེར་གི་ཡང་ཁ་ཅིག་གིས་འདོད་པ་ཅིག་བཀོད་ཤག་དེ་ཡིན་དུས་ཡང་དེའི་དཔྱད་པ་བྱེད་དགོས་གཅིག་རེད། ད་དེ་ནས་ལས་བརྒྱ་རྩ་གཅིག་པའམ་ཡང་ན་ཀརྨ་བཤགས་བསྡམ་ཟེར་གྱི་བསྟན་བཅོས་དེ་ལེགས་སྦྱར་གྱི་མ་དཔེ་དེ་བཞུགས་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་བོད་སྐད་ལ་བསྒྱུར་ཟིན་པའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར། པེ་ཅིན་བསྟན་འགྱུར། སྣར་ཐང་བསྟན་འགྱུར། དེ་ནང་བཞིན་གྱི་ཅོ་ནེ་བསྟན་འགྱུར། བསྟན་འགྱུར་དཔེ་བསྡུར་མ་བྱས་བྱས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཤག་དེ་ནས་བསྟན་བཅོས་དྲུག་པ་འདི་འདུལ་བ་པོད་ཤ་ཞབས་ཀྱུ་ཤུ་དང་ས་ཞབས་ཀྱུ་སུ་གཉིས་ཡོད་རེད། ད་ཅི་གོང་ལ་ཡང་ཨ་ནི་སྨད་ཆ་དང་སྟོད་ཆ་བྱས་བྱས་ཡི་གེ་རིང་མོ་ལ་ཡང་ཕུལ་ཚར་བ་ཡིན། འོ་དེ་འདྲ་ཡིན་དུས་ད་པོད་སྟོད་ཆ་སྨད་ཆ་བྱས་ཆོས་ཚན་གཅིག་རེད། འདི་ད་ཧ་ཅང་རྒྱས་པོ་ཡོད་པ་ཡིན་ཙང་ཨ་ནི་བསྟན་འགྱུར་ནང་ལོགས་ལ་པོད་སྟོད་ཆ་སྨད་ཆ་དུམ་བུ་གཉིས་ལ་བཏང་ནས་བཞུགས་སུ་གསོལ་ཡོད་རེད། བཀོད་ཡོད་རེད། འོ་དེའི་ནང་ལོགས་ནས་ད་འདུལ་བ་པོད་ཤ་ཞབས་ཀྱུ་ཤུ་དང་ས་ཞབས་ཀྱུ་སུ་གཉིས་ནང་ལ་བཀོད་ནས་སྟོད་ཆ་དེ་ཤ་ཞབས་ཀྱུ་ཤུ་ནང་ལ་བཀོད། སྨད་ཆ་དེ་ས་ཞབས་ཀྱུ་སུ་ནང་ལ་བཀོད་ཡོད་རེད། འོ་ད་དེ་གཉིས་བྱས། དེ་གཉིས་ལ་ད་བསྟན་བཅོས་ཁོ་རང་གཅིག་ཡིན་པ་ཡིན་ཙང་དེའི་བསྟན་བཅོས་དེ་རྒྱ་གར་སྐད་དུ། སོ་བ་ཡ་ཁྱ་ན་ཨ་བྷི་དྷ་ན་བི་ན་ཡ་སུ་ཏྲ་བི་དྷི་ན་མ་ཟེར་མི་འདུག་ད་བོད་སྐད་ལ་ཡང་འདུལ་བ་མདོའི་འགྲེལ་པ། མངོན་པར་བརྗོད་པ་རང་གི་རྣམ་པར་བཤད་པ་ཞེས་བྱ་བའམ་ཟེར་བྱས་བསྟན་བཅོས་དེའི་མཚན་གཅིག་དེ་རེད། ད་དེ་ནས་བསྟན་བཅོས་ཁོ་རང་གི་ནང་ལོགས་ལ་འདུལ་བ་མདོའི་འགྲེལ་པ་བཅོམ་བརླག་མ་བྱས། སློབ་དཔོན་ཡོན་ཏན་འོད་འཁྲུངས་ས་དེ་ཡུལ་བཅོམ་བརླག་ཡིན་པ་ཡིན་ཙང་དེའི་ཆ་ནས་མཚན་བཏགས་ཡོད་རེད། མཛད་ས་དེ་བཅོམ་བརླག་གི་གཙུག་ལག་ཁང་ཟེར་བ་རེད། དེའི་ཆ་ནས་རེད། ད་བསྟན་བཅོས་འདིའི་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་འདུལ་བ་པོད་ས་ཞབས་ཀྱུ་སུ། དེབ་ཨང་གྲངས་89པ་དེའི་ཤོག་གྲངས་1442གི་ནང་ལོགས་ལ། ཨ་ནི་ད་ལྟ་འདུལ་བ་མདོའི་འགྲེལ་པ་བཅོམ་བརླག་མ་ཞེས་བྱ་བ། ཡུལ་བཅོམ་བརླག་གི་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་རྩོད་པ་བ་ཆེན་པོ་རྣམས་ཀྱིས་ཁྱུ་མཆོག་བསྟན་བཅོས་དུ་མ་མཛད་པ་གཞུང་ལུགས་འབུམ་ཕྲག་18ལ་ཁ་འདོན་མཛད་པའི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ། དེ་ནི་དཔལ་ས་གཉིས་གཙུག་ལག་ཁང་ཆེན་པོར་རྗེ་བཙུན་དམ་པ་རྒྱལ་པོ་ཆེན་པོའི་ཡང་ཆེན་པོ། དབང་ཕྱུག་དམ་པ་དཔལ་མཚོ་རིགས་ཉི་མའི་ལྷ་རབ་ཏུ་རྒྱས་པར་གྱུར་པ་རྣམ་པར་རྒྱལ་བའི་རྒྱལ་སྲིད་ཀྱི་ལོ་ལ་བྲིས་པ་ཡིན་ནོ་ཞེས། འདི་གསུངས་ཏེ་འདིའི་གཞུག་གུ་འདི་ལ་གང་དེ་འདུལ་བའི་སྡེ་སྣོད་250000ལས་ལྷག་པའི་འབུམ་ཕྲག་གཅིག་གི་དོན་གསལ་བར་བྱེད་པ་རང་གི་རྣམ་པར་བཤད་པ་ཞེས་བྱ་བ། ལོ་ཙཱ་བ་ཤཱཀྱའི་དགེ་སློང་ཚུལ་ཁྲིམས་འབྱུང་གནས་ཀྱིས་བསྒྱུར་བའི་བསོད་ནམས་གང་དེས་མཁན་པོ་དང་སློབ་དཔོན་དང་ཕ་མ་དང་མ་སྔོན་དུ་འགྲོ་བ། འགྲོ་བར་བྱེད་པའི་མ་ལུས་པའི་སེམས་ཅན་གྱི་ཕུང་པོ་བླ་ན་མེད་པའི་ཡེ་ཤེས་ཀྱི་འབྲས་བུ་ཐོབ་པར་གྱུར་ཅིག་འབུམ་གྱི་མཚན་ལྡན་འདུལ་བའི་རྒྱ་མཚོ་ཆེན་པོ་དག་སྟོན་པས་གསུངས་པ་ལས་ནི་མན་ངག་ཚུལ་གྱིས་འདིར། གཟིགས་ནས་ཡང་དག་ཐོབ་ནས་བླ་མའི་དྲིན་གྱིས་ནི། གང་ཞིག་རིན་ཆེན་མདོ་རྣམས་ཡང་དག་མཛད་པར་གྱུར། ས་གསུམ་བརྙེས་ནས་དཔལ་ལྡན་རྒྱལ་བ་རྣམས་ཀྱི་སྲས། ཡོན་ཏན་འོད་ཅེས་བྱ་བ་ཡོན་ཏན་རྣམས་ཀྱི་མཛོད། མདོ་ཡི་བཤད་པ་བདུད་རྩིའི་རོ་ཡིས་ཡང་དག་པར། རང་གིས་མཛད་དེ་འགྲོ་བ་ལ་ནི་ཕན་འདོད་ཅིང་། དགེ་སློང་ཕ་མ་ལ་སོགས་འདུལ་བའི་སྣོད་གྱུར་པའི། འཇིག་རྟེན་ཚིམ་པར་མཛད་ཅིང་གྲགས་པས་ཀུན་ལ་ཁྱབ། རྒྱལ་བའི་ཡུམ་ལ་ལེགས་པའི་བློ་མངའ་འཕགས་པ་ཐོགས་མེད་བཞིན་དུ་དྲི་མེད་དོན་ཤེས་ཁྱོད། ཕྱོགས་ཀྱི་གླང་པོའི་མདོ་དོན་འདི་ལ་ཡང་ནི་མི་ཉམས་དེ་དང་འདྲ་བར་ཁྱོད་ཀྱིས་ཟུངས། སློབ་དཔོན་ཆོས་མཆོག་བཞིན་དུ་ཚད་མ་ལ་མཁས་ཁྱོད་ཀྱིས་ཕྱི་རོལ་དོན་གྲུབ་ལ་སྟེར་བ། སློབ་དཔོན་དབྱིག་གཉེན་ལྟ་བུར་སེམས་ཙམ་རྣམས་ལ་ཁྱོད་ནི་དོན་གཉེར་ལ་དགའ་མཛོད་ནི་སྟེར། དཔལ་ལྡན་བློ་གྲོས་འབྱུང་གནས་ཞེས་བྱ་བཅོམ་ལྡན་འདས་ཀྱི་བསྟན་པའི་བསླབ་ཚན་ནི། གསོལ་དང་བཞི་ཡི་ལས་ཀྱི་ཆོ་གས་དགེ་སློང་རྣམས་དག་བསྙེན་རྫོགས་མཆོག་ནི་ཐོབ་གྱུར་ནས། གཞན་རྣམས་ལ་ཡང་རུང་བ་ཐོབ་ནས་རང་གིས་རབ་ཏུ་དབྱུང་ཕྱིར་མཁན་པོ་མཛད་པ་སྟེ། རང་གི་རྣམ་ཤེས་འགྱུར་བར་བྱེད་པའི་སྦྱིན་བདག་དེ་ནི་ཡུན་རིང་པོ་ནས་གནས་གྱུར་ཅིག། འགྱུར་བའི་ཡོན་བདག་ཉིད་མཛད་པས་ཁྱེད་ཀྱི་དགེ་བ་གང་ཐོབ་པ། དེ་ནི་ཚོགས་གཉིས་མྱུར་རྫོགས་ནས་ཁྱོད་ཉིད་སངས་རྒྱས་ཉིད་གྱུར་ཅིག་ཅེས། འོ་དེའི་མཇུག་བྱང་ནང་ལ་དེ་མ་དགེ་བསྔོ་ནས་བྱས་པ་ཅིག་དགེ་བ་དེ་གའི་ཞིབ་ཕྲ་ཅིག་བཀོད་ཤག། ད་བསྟན་བཅོས་འདི་ཡི་ད་ལྟ་རྒྱ་གར་གྱི་མཁན་པོ་པཎྜི་ཏ་ཨ་ལང་ཀ་ར་དེ་བ་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་ཤཱཀྱའི་དགེ་སློང་ད་ལྟ་ཚུལ་ཁྲིམས་འབྱུང་གནས་སྦས་པའི་རྣམ་པ་གཉིས་ཀྱིས་ད་ལྟ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་རེད། བསྒྱུར་ས་འདི་ད་ལྟ་དཔལ་དགེ་འོས་རི་ད་ལྟ་རྩ་ཆོས་འཁོར་ཨིནྡྲའི་གཙུག་ལག་ཁང་ཟེར་དེ་ལ་བསྒྱུར་གནང་བ་རེད་ཤག། དེའི་བསྒྱུར་ས་དེ་བཀོད་གནང་ཤག། དེ་ནས་བསྟན་བཅོས་འདིའི་གཞུང་ཚད་ལ་མཚོན་པ་ཡིན་ན་ད་གཞུང་ཚད་འདི་གཞུང་ཁོ་རང་གི་མཇུག་བྱང་ནང་ལ་འདི་བཀོད་ཤག། བསྟན་བཅོས་ཀྱི་ད་མཇུག་བྱང་འདི་བསྟན་འགྱུར་དཔེ་དུམ་མའི་ད་ལྟ་བསྡུ་བ་པོའི་ས་བཅད་སུ་དེབ་ཨང་གྲངས་889་པ་འདིའི་ཤོག་གྲངས་1042་ཀྱི་ནང་ལོགས་ལ། 42་ཀྱི་ནང་ལོགས་ལ་ཚིགས་བཅད་10000་ནི། འདི་ཡི་ཚད་དུ་ཤེས་བྱ་སྟེ། དཔལ་ལྡན་རྒྱལ་ཆེན་ཐམས་ཅད་ཀྱིས། རྒྱལ་སྲིད་བྱེད་དུས་འདི་བྱས་སོ་ཞེས། འོ་ཚིགས་བཅད་པ་དེའི་ནང་ལ་གསལ་བ་ནང་བཞིན་བསྟན་བཅོས་འདིའི་གཞུང་ཚད་ལ་ཡང་ཤོ་ལོ་ཀ་10000་ཡོད་ཅེས་གསུངས་ཤག། བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག། ཡིན་པ་ཡིན་ནའི་བསྟན་བཅོས་འདིའི་ཁ་སོ་རེད། ད་ང་ཚོ་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་པེ་ཅིན་དེ་ནང་བཞིན་གྱི་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་དུམ་མ་བཅས་ཁག་ལྔ་ཆ་ནང་ལ་བཞུགས་ཡོད་རེད། འོ་ད་དེ་ཡིས་ང་ཚོ་སྟོད་ཆ་དེ་པོད་ཞལ་ཞིབ་ཞུ་སྟངས་ལ་ཟེར་བ་དེ་ཡིན་ཕྱིར། ད་དེ་ནས་སྨད་ཆ་ད་ལྟ་བསྡུ་བ་པོའི་ས་བཅད་ཟུར་ནང་ལ་གསལ་བ་དེ་ད་གཞན་དག་གཅིག་པ་རེད། གོང་གི་མཇུག་བྱང་ནས་བྱས་པ་ཁོ་བསྟན་བཅོས་གཅིག་ཅིག་བྱས་ཁོ་བཀོད་ཡ་དེ་པོད་ཧ་ཅང་རྒྱས་པོ་ཡིན་པ་ཡིན་ཙང་སྟོད་ཆ་སྨད་ཆ་ཁག་གཉིས་ནང་ལ་བཀོད་པ་རེད། དེ་ཡིན་དུས་གང་ལྟར་སྟོད་ཆ་དེ་བསྡུ་བ་པོའི་ཞལ་ཞིབ་ཞུ་དང་སྨད་ཆ་དེ་པོའི་ས་བཅད་ཟུར་བྱས་བྱས་སྟོད་སྨད་གཉིས་ནང་ལ་ཡང་ཆ་བགོས་བྱས་ནས་བཀོད་ཡོད་རེད། འོ་ད་འདི་རེད། དེ་ནས་བསྟན་བཅོས་བདུན་པ་འདིའི་ད་ལྟ་བསྡུ་བ་པོས་ལ་ཞབས་ཀྱུ་ལུའི་ནང་ལོགས་ལ་རྒྱ་གར་སྐད་དུ་བི་ན་ཡ་སུ་ཏྲ་པི་ཏི། བོད་སྐད་ལ་བསྡུ་བ་མདོའི་འགྲེལ་པ་ཟེར་དེ་རེད། དེའི་སྐོར་ལ་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གཞི་བཞག་བྱས་པ་ཡིན་ན་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གི་ཁུངས་དེ་ད་ལྟ་བོད་གཞུང་ཤེས་རིག་པར་ཁང་ནས་2008་ལོ་ལ་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་371་གི་ནང་ལོགས་ལ་ཨ་ནི་བསྡུ་བ་མདོའི་འགྲེལ་པ་ཆུང་བ་བྱས་བྱས་དེ་ལ་ཡང་ཆེ་ཆུང་གི་ཁྱད་པར་ཅིག་བཀོད་གནང་ཤག། དེ་ནང་བཞིན་ཡང་བསྟན་བཅོས་ཁོ་རང་གི་མདོ་སྡེའི་འགྲེལ་པ་དེའི་བསྟན་བཅོས་ཁོ་རང་གི་མཇུག་བྱང་ནང་ལ་བལྟས་པ་ཡིན་ན། ཨ་ནི་མཇུག་བྱང་དེའི་ད་ལྟ་ང་ཚོ་བསྟན་འགྱུར་དཔེ་དུམ་མའི་བསྡུ་བ་པོས་ལ་ཞབས་ཀྱུ་ལུ་དེབ་ཨང་གྲངས་92་པ་དེའི་ཤོག་གྲངས་1577་གི་ནང་ལོགས་ལ། ཨ་ནི་བསྡུ་བ་མདོའི་འགྲེལ་པ་ཆུང་བ་སློབ་དཔོན་མང་དུ་ཐོས་ཤིང་ཡོན་ཏན་འོད་དང་ལྡན་པའི་ཡོན་ཏན་གྱི་འོད་ཐམས་ཅད་ཨ་ནི་ཡོད་པར་སྨྲ་བ་པས་བྱས་པའོ་ཞེས་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ། མཛད་པ་པོའི་མཚན་གསལ་བ་ཅིག་བཀོད་ཤག། བཀོད་པ་ཙམ་མ་ཟད། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་ཁྱད་ཆོས་དང་བཅས་བཀོད་ཤག། མང་དུ་ཐོས་པ། ནང་བཞིན་གྱི་ཡོན་ཏན་དང་ལྡན་པ། ཨ་ནི་ཡོན་ཏན་གྱི་འོད་ཐམས་ཅད་ཀྱིས་ཨ་ནི་ཡོད་པར་སྨྲ་བ་ཟེར་བྱས། འོ་ད་ཁྱད་ཆོས་གསུམ་རབ་ཅིག་བཀོད་གནང་འདུག་ག། ཁོང་གིས་མཛད་པ་ཅིག་གསལ་ཤག། ད་ཡིན་པ་ཡིན་ནའི་གང་ལྟར་བསྟན་བཅོས་འདི་ལ་ཡང་གཅིག་འདི་འགྱུར་ཕྱག་འདི་གསལ་མི་འདུག། ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱ་གར་སྐད་ནས་བོད་སྐད་ཚུར་བསྒྱུར་ར་རེད། དེ་ཡིན་པ་ཡིན་ནའི་བསྒྱུར་མཁན་གྱི་རྒྱ་གར་གྱི་མཁན་པོ་དང་པཎྜི་ཏ་སུ་ཡོད་མེད། དེ་ནང་བཞིན་གྱི་བོད་ཀྱི་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་སུས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡོད་མེད། འོ་ད་ལོ་པཎ་མཁན་གསུམ་གྱི་མཚན་འདི་གསལ་མི་འདུག། བསྒྱུར་མཁན་འདི་ག་ད། དེ་ནས་བསྟན་བཅོས་འདིའི་སྐོར་ལས་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གཞི་བཞག་བྱས་པ་ཡིན་ན། ད་དཀར་ཆག་འདི་གཞན་དང་གཅིག་པ་བྱས་ཤོག་གྲངས་འདི་371་ནང་ལ་རེད། འོ་དེའི་ནང་ལོགས་ལ་ཡོན་ཏན་གྱི་འོད་ཐམས་ཅད་ཡོད་པར་སྨྲ་བ་པས་བྱས་པར་གྲགས་པར་ཞུ་ཟེར་བྱས། དེ་ལ་ཡང་ཐེ་ཚོམ་གྱི་གཞི་རབ་ཅེས་བཀོད་ཤག། བྱས་པར་གྲགས་པས་ཟེར་བྱས། དེ་ལ་ཡང་འགའ་ཤས་ལ་ད་ཡོངས་སུ་གྲགས་པ་ཡང་གྲགས་པར་གོ་ཡ་གཅིག་དང་ཡང་ཐེ་ཚོམ་གཞི་ལ་གོ་ཡ་གཅིག་གཉིས་ཡོང་གི་ཡོད་རེད། གཞན་གྱི་ཐད་ད་ལྟ་སྡེ་དགེ་བསྟན་འགྱུར་དཀར་ཆག་ནང་ལ་ཡོན་ཏན་གྱི་འོད་ཐམས་ཅད་ཡོད་པར་སྨྲ་བ་པས་བྱས་པར་གྲགས་པ་བཞུགས། འདི་བོད་མར་ཐེ་ཚོམ་ཟའོ། འདི་བོད་པའི་མཁས་པས་མཛད་པའི་ཨ་ནི་བསྟན་བཅོས་ཡིན་པར་ཡང་ཐེ་ཚོམ་ཟ་གི་འདུག་ཅེས། དེ་ཅིག་བཀོད་ཤག། དེ་ནང་བཞིན་གྱི་དེ་དང་ཕྱོགས་མཚུངས་པ་གཅིག་འདི་ད་ལྟ་བུ་སྟོན་ཆོས་འབྱུང་གི་ནང་ལོགས་ལས་ད་ག་རང་ད་བུ་སྟོན་ཆོས་འབྱུང་གི་ཁུངས་འདི་གཞན་དག་གཅིག་པ་བྱས། ཤོག་གྲངས་འདི་228་ནང་ལ་རེད། དེ་ལ་ཡང་ཨ་ནི་མདོ་སྡེའི་འགྲེལ་ཆུང་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་ཟེར་བ་དེ་ཐེ་ཚོམ་གྱི་གཞི་ཡིན་ཟེར། འོ་དེ་འདྲ་ཅིག་བཀོད་ཤག་ད་ཐེ་ཚོམ་ཟའོ་ཟེར་བྱས་སྡེ་དགེ་བསྟན་འགྱུར་དཀར་ཆག་ནང་ལ་བུ་སྟོན་ཆོས་འབྱུང་ནང་ལ་ཨ་ནི་ཐེ་ཚོམ་གྱི་གཞི་ཡིན་ཟེར་དཔྱད་པ་བྱེད་དགོས་ཀྱི་གཞི་ཅིག་གསུངས་ཤག་ད་བསྟན་བཅོས་འདི་ད་ལྟ་སྡེ་དགེ་བསྟན་འགྱུར་དེ་ནང་བཞིན་གྱི་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་ཚོགས་ལྔ་བྱས་ཁག་ལྔ་ཆ་ནང་ལ་བཞུགས་ཤག་འོ་ད་འདི་ཡན་ཆད་འདི་ཁ་སང་སྔོན་མ་ངོ་སྤྲོད་ཞུས་པ་ནང་བཞིན་སློབ་དཔོན་སྔོན་ལ་ཡང་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ངོ་སྤྲོད་ཞུས་པའི་སྐབས་ལ་ཞུས་པ་ནང་བཞིན་རེད། ད་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་མཛད་པའི་ནང་ལོགས་ནས་མཆོག་ཏུ་གྱུར་པ། མཛད་པ་ཀུན་ནས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་མཛད་པའི་ནང་ལས་མཆོག་ཏུ་གྱུར་པ་གསུང་གི་མཛད་པ་རྨད་དུ་བྱུང་བའི་ལེགས་བཤད། ཨ་ནི་ཁག་བདུན་ལྗགས་རྩོམ་མཛད་ནས་ང་ཚོ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ནས་ད་ལྟ་བོད་པའི་བསྟན་འགྱུར་ནང་ལ་བཞུགས་པ་ཁག་བདུན་ཡོད་རེད། འོ་ད་དེ་བདུན་པོ་དེ་གོང་ལ་ཡང་ངོ་སྤྲོད་ཞུས་ཟིན་པ་དེ་གཅིག་བྱས། འོ་ལགས་སོ། ད་གོང་ལ་ངོ་སྤྲོད་ཞུས་ཏེ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་བསྟན་བཅོས་ཁག་བདུན་བསྟན་འགྱུར་དཀར་ཆག་གཞིར་བཞག་བྱས་ནས་ཨ་ནི་མཇུག་བྱང་ནས་བྱས་པ་ཅིག་གིས་དེའི་སྐོར་དེ་ད་ངོ་སྤྲོད་ཆ་ཚང་ཅིག་ཞུས་ཟིན་པ་བྱས། ད་ཁ་པ་དེ་ལས་གསུང་གི་མཚན་བྱང་དང་མཛད་བྱང་ཟེར་དེ་རེད། ད་ཅི་གོང་ལ་ཞུས་པ་དེ་གྱད་ད་ཚུར་ཕྱོགས་བསྡོམས་འདྲ་བརྒྱབ་པ་ཡིན་ན་ཨ་ནི་བསྟན་བཅོས་དེ་ཚོའི་མཚན་ག་རེ་མཛད་བྱང་ནང་ལ་ག་རེ་ག་རེ་གསལ་ཡོད་རེད་ཟེར་དེ་རེད། ད་ཅི་རེ་རེ་བཞིན་ཞུས་པ་རེད་པ། ད་ཚུར་ཕྱོགས་བསྡོམས་བརྒྱབ་པ་ཡིན་ན་ད་ལྟ་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་རྩོད་པ་པ་ཆེན་པོ་རྣམས་ཀྱི་ཁྱུ་མཆོག་ད་ལྟ་བསྟན་བཅོས་དུ་མ་མཛད་པའི་གཞུང་ལུགས་འབུམ་ཕྲག་18་ལ་ཁ་ཏོན་མཛད་ཁ་འདོན་མཛད་མཁན་གྱི་འོ་ད་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་བསྟན་བཅོས་ལ་མཚོན་པ་ཡིན་ན་ང་ཚོ་བསྟན་འགྱུར་གྱི་དཀར་ཆག་གཞིར་བཞག་བྱས་པ་ཡིན་ན་སེམས་ཙམ་པའི་སྐོར་ལ་ཡང་ཆོས་ཚན་གསུམ། ཨ་ནི་མདོ་བའི་སྐོར་ལ་ཡང་ཆོས་ཚན་བཞི་བྱས་ཁྱོན་བསྡོམས་ཆོས་ཚན་བདུན་བཞུགས་ཡོད་རེད། ད་ཆོས་ཚན་བདུན་པོ་འདིའི་མཚན་བྱང་ཙམ་ཞིག་ཞུས་པ་ཡིན་ན་དང་པོ་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སའི་འགྲེལ་པ་དང་གཅིག་གཉིས་པ་དེ་ལ་ཡང་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལེའུའི་འགྲེལ་པ་དང་གཉིས། གསུམ་པ་དེ་ལ་ཡང་ཕུང་པོ་ལྔའི་རྣམ་པར་འགྲེལ་པ་བྱས་འདི་གསུམ་དེ་སེམས་ཙམ་སྐོར་ལ་ཡོད་པའི་བསྟན་བཅོས་ཁག་གསུམ་དེའི་མཚན་བྱང་རེད། དེ་ནས་ལྷག་མ་བཞི་པོ་དེའི་ད་ལྟ་མདོ་བའི་སྐོར་ལ་ཡོད་པའི་བསྟན་བཅོས་ཁག་བཞི་དེ་རེད་པ། བཞིའི་ནང་ལས་ད་ལྟ་རྩ་བའི་ལུང་དང་ཨ་ནི་བཤད་པའི་ལུང་ཐམས་ཅད་ཀྱི་དགོངས་འགྲེལ་ཨ་ནི་མཚན་ཉིད་གཏན་ལ་འབེབས་པར་བྱེད་པའི་བསྟན་བཅོས་ད་ལྟ་འདུལ་བ་མདོ་ཟེར་ཡག་གི་བསྟན་བཅོས་སྙན་གྲགས་ཅན་དཔེ་སྲོལ་རང་བཞིན་དེ་ཡིན་བྱས། དེ་ནས་ལྔ་པ་དེ་ལ་ཡང་ཆོ་ག་ལག་ལེན་གཏན་ལ་འབེབས་པར་བྱེད་པའི་ཨ་ནི་ལས་བརྒྱ་རྩ་གཅིག་པ་བྱས། དེ་ནས་དྲུག་པ་དེ་ལ་ཡང་འདུལ་བ་མདོའི་འགྲེལ་པ་ཨ་ནི་མངོན་པར་བརྗོད་པ་རང་གི་རྣམ་པར་བཤད་པ་ཟེར་ནས་མི་འདུག་ད་ཡོངས་གྲགས་ང་ཚོ་འདུལ་བ་མདོའི་འགྲེལ་པ་འགྲེལ་པ་བཅོམ་བརླག་མ་ཟེར་ཡ་དེ་བྱས། དེ་ནས་བདུན་པ་དེ་ལ་ཡང་འདུལ་བ་མདོའི་འགྲེལ་པ་ཟེར་ནས་མི་འདུག་ཡང་ན་འདུལ་བ་མདོའི་ཨ་ནི་རྩ་བའི་འགྲེལ་པ་ཆུང་བ་ཟེར་ཡ་གི་ད་བྱས་བྱས་གང་ལྟར་བསྟན་བཅོས་ཁག་བདུན་དེ་རེད། ད་བསྟན་བཅོས་ཀྱི་མཚན་བྱང་དེ་བྱས། ད་དེ་ནས་བསྟན་བཅོས་གོང་ལ་ཞུས་པ་ནང་བཞིན་བསྟན་བཅོས་ཁག་བདུན་ཡོད་པ་དེ་ཚོའི་མཛད་བྱང་ནང་ལོགས་ལ་ཨ་ནི་སློབ་དཔོན་ཡོན་ཏན་འོད་བྱས། ད་མཛད་པ་པོའི་མཚན་འདི་ང་ཚོ་བོད་སྐད་ལ་ཚུར་བསྒྱུར་བའི་ནང་ལོགས་ནས་ཨ་ནི་གུ་ན་པ་བ་ཟེར་ལེགས་སྦྱར་གྱི་སྐད་འདི་གསལ་བ་ཅི་ཡང་ཡོད་མ་རེད། གང་ལྟར་འདི་བོད་སྐད་ལ་ཚུར་བསྒྱུར་བ་འདི་སློབ་དཔོན་ཡོན་ཏན་འོད་རེད་པ། འོ་བསྟན་བཅོས་ཀྱི་མཚན་ང་ཚོ་བོད་སྐད་ལ་ཡོད་པའི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་འདི་ཆ་ཚང་གཅིག་གྱུར་གསལ་ཡོད་རེད། འོ་དེ་ཡང་ད་ལྟ་ང་ཚོ་ད་ག་རེ་ཟེར་དགོས་རེད། སྤྱི་ཡོངས་ང་ཚོ་སློབ་དཔོན་ཡོན་ཏན་འོད་ཀྱི་འོད་ཟེར་གྱི་མཚན་འདི་གསལ་བའི་བསྟན་བཅོས་ཁག་གསུམ་བྱས། ད་མཚན་གྱི་ཟུར་ལ་ཡང་ཨ་ནི་སློབ་དཔོན་མང་དུ་ཐོས་ཤིང་ཨ་ནི་ཡོན་ཏན་དང་ལྡན་པ་ཡོན་ཏན་གྱི་འོད་ཐམས་ཅད་ཀྱི་ཡོད་པར་སྨྲ་བ་ཟེར་གྱི་འཁོད་པའི་བསྟན་བཅོས་ཁག་གཅིག་བྱས། དེ་ནས་མཚན་གྱི་ཟུར་ལ་ཡང་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་འཛིན་པ་ཆེན་པོ་ཨ་ནི་བྲམ་ཟེ་སློབ་པའི་བཙུན་པ་ཡོན་ཏན་འོད་བདག་དང་གཞན་གྱི་གྲུབ་པའི་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་པ་ཟེར། མཚན་གྱི་ཁྱད་ཆོས་འདི་གསལ་བའི་བསྟན་བཅོས་ཁག་གཉིས་བྱས། དེ་ནས་ཡུལ་བཅོམ་བརླག་གི་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་རྩོད་པ་པ་ཆེན་པོ་རྣམས་ཀྱི་ཁྱུ་མཆོག་ད་ལྟ་བསྟན་བཅོས་དུ་མ་མཛད་པར་ཨ་ནི་གཞུང་ལུགས་འབུམ་ཕྲག་18་ལ་ཁ་འདོན་མཛད་པའི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་ཟེར་གྱི་འདི་འདྲས་གསལ་བའི་ཨ་ནི་བསྟན་བཅོས་ཁག་གཅིག་བྱས། གང་ལྟར་མདོར་བསྡུས་པ་ཡིན་ན་བསྟན་བཅོས་ཁག་དེ་ཚོའི་མཇུག་གི་མཛད་བྱང་ནང་ལོགས་ལ་ད་ཆེ་བསྟོད་རྒྱས་བསྡུས་ཙམ་མ་གཏོགས་མཛད་པ་པོའི་མཚན་དངོས་ང་ཚོ་སློབ་དཔོན་ཡོན་ཏན་འོད་བྱས་བྱས་བོད་སྐད་ནང་ལ་ཡོད་པ་འདི་གསལ་བ་གཅིག་མཚུངས་ཆགས་བསྡད་ཡོད་རེད། འདི་འདྲའི་ཅིག་ནས་གང་ལྟར་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་རྩོད་པ་པ་ཆེན་པོ་རྣམས་ཀྱི་ཁྱུ་མཆོག་ཨ་ནི་བསྟན་བཅོས་དུ་མ་མཛད་པ་གཞུང་ལུགས་འབུམ་ཕྲག་18་ལ་ཡང་ཁ་འདོན་མཛད་པའི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་བསྟན་བཅོས་ཁག་བདུན། ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་ནས་ད་ལྟ་ང་ཚོ་བསྟན་འགྱུར་ནང་ལ་བཞུགས་པ་ཡོད་རེད། ཤེས་བསྟན་འགྱུར་ནང་ལ་བཞུགས་པ་ནང་བཞིན་གྱི་བསྟན་འགྱུར་གྱི་པར་མ་ཁག་བཞི་ཆའི་ནང་ལ་བཞུགས་ཡོད་རེད། ད་ཕྱིས་སུ་ང་ཚོ་བསྟན་འགྱུར་དཔེ་བསྡུར་མའི་དེབ་གཟུགས་ལ་བཏོན་པ་དེ་ནས་ཆབས་ཅིག་ཆ་ཚང་ནང་ལ་བཞུགས་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་བསྟན་བཅོས་ཁག་བདུན་བཞུགས་པ་དེ་ཚོའི་ནང་ལོགས་ནས་རྒྱ་གར་སྐད་གསལ་བའི་ཆོས་ཚན་ཁག་དྲུག་དང་རྒྱ་གར་སྐད་མ་གསལ་བའི་ཆོས་ཚན་གཅིག་མ་གཏོགས་གཞན་དག་དྲུག་བསྟན་བཅོས་ཁག་དྲུག་པོ་འདི་ལ་ཆོས་རྒྱ་གར་སྐད་དང་བོད་སྐད་བྱས་ཚེ་བསྟན་བཅོས་བསམ་པའི་ཤན་སྦྱར་གྱི་སྐད་གཉིས་ཀའི་ཐོག་ནས་བསྟན་བཅོས་མཚན་གསལ་ཡོད་རེད། འོ་འདི་ནང་ལ་ད་བསྟན་བཅོས་འདིའི་ནང་ལ་ང་ཚོ་འདུལ་བ་མདོའི་ད་ལྟ་ལེགས་སྦྱར་གྱི་མ་དཔེ་བཞུགས་ཤག་དེ་མ་ཡིན་པའི་ཡང་བསྟན་བཅོས་ཁག་དྲུག་པོ་འདིའི་ལེགས་སྦྱར་གྱི་མ་དཔེ་རྩ་ལག་དང་ཆིངས་ཚང་ནས་ད་ང་ཚོ་བོད་སྐད་ལ་བསྒྱུར་ནས་འདི་ག་ཚོད་རེད་བསྟན་འགྱུར་ནང་ལ་བཞུགས་པ་དེ་མ་གཏོགས་ལེགས་སྦྱར་རང་གི་མ་དཔེ་ཚང་མ་ལོ་ཉམས་ཚར་བ་རེད། ད་ལྷག་མ་གཅིག་རང་ཡོད་པ་དེ་འདུལ་བ་མདོའི་མ་ལེགས་སྦྱར་གྱི་མ་དཔེ་ལྷག་མ་ཡོད་པ་དེ་འདུལ་བ་མདོའི་མ་དཔེ་ལེགས་སྦྱར་སྐད་དེ་གཅིག་པོ་མ་གཏོགས་ལྷག་ཡོད་མ་རེད། ད་འདི་ནས་སྡེ་ཚན་གསུམ་པ་འདི་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱི་གསུང་གི་ངོ་སྤྲོད་ནང་ནས་རྩ་བའི་ས་བཅད་གསུམ་པ། ཨ་ནི་བསྒྱུར་ཞུས་གཏན་འབེབས་གཏན་ལ་འབེབས་མཁན་གྱི་ད་ལྟ་སློབ་དཔོན་ཟེར་གྱི་དེའི་ཡིག་ཐོག་ཕུལ་བ་ནང་བཞིན་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་བསྒྱུར་ཞུས་གཏན་ལ་འབེབས་མཁན་གྱི་ལོ་ཙཱ་བ་དང་པཎྜི་ཏ་སློབ་དཔོན་གྱི་ཁུངས་ངོ་སྤྲོད་ཞུ་ཡ་དེ་རེད། དང་པོ། ང་ཚོ་སློབ་དཔོན་ཡོན་ཏན་འོད་ཀྱི་གསུང་དེ་ཚོ་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་ཡ་ཨ་ནི་བསྒྱུར་ཞུས་གཏན་ལ་འབེབས་མཁན། རྒྱ་གར་འཕགས་པའི་ཡུལ་གྱི་མཁན་པོ་དང་པཎྜི་ཏ་སུ་སུ་ཡོད་རེད་ཟེར་ལབ་པ་ཡིན་ན། དེ་ལ་ཡ་དང་པོ་རྒྱ་གར་གྱི་མཁན་པོ་ཨ་ནི་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་དང་། དེ་ནང་བཞིན་གྱི་རྒྱ་གར་གྱི་མཁན་པོ་པཉྩ་ཝརྨ། ཨ་ནི་རྒྱ་གར་གྱི་མཁན་པོ་ཙནྡྲ་མི་ཏྲ། ཨ་ནི་དྷ་ན་ཤཱི་ལ་ཁ་ཆེ་བྱེ་བྲག་ཏུ་སྨྲ་བའི་སློབ་དཔོན་ཙནྡྲ་མི་ཏྲ། འོ་ད་རྒྱ་གར་མཁན་པོ་ཙནྡྲ་མི་ཏྲ་དང་ཁ་ཆེ་བྱེ་བྲག་ཏུ་སྨྲ་བའི་སློབ་དཔོན་ཙནྡྲ་མི་ཏྲ་ཟེར་དེ་སློབ་དཔོན་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་རྒྱ་གར་གྱི་མཁན་པོ་པཎྜི་ཏ་ཨ་ལང་ཀ་ར་བདེ་བ་ཆེ་པཎྜི་ཏ་ཞལ་གྲངས་ཁག་ལྔ་ཡོད་རེད། འོ་དང་པོ་ད་རྒྱ་གར་གྱི་སློབ་དཔོན་མཁན་གསུམ་ག་ས་རེད། པཎྜི་ཏ་དང་མཁན་པོ་ཁག་ལྔ་བྱས། ད་གཉིས་པ་དེ་ལ་ཡང་ང་ཚོ་བོད་པ་རེད། ད་བོད་པའི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ལ་ཡང་མཚོན་པ་ཡིན་ན། དང་པོ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་འཇིག་རྟེན་མིག་གཅིག་ང་ཚོ་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བ་དང་གཅིག་དེ་ནས་ཞོ་བྱ་བ་ག་ས་ར་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་ཡེ་ཤེས་སྡེ་ལ་སོགས་པ་བྱས་རྗེས་ཨ་ནི་སོགས་པ་ཅིག་ཡོད་རེད། དེ་ནང་བཞིན་གྱི་ཞུ་ཆེན་གྱི་ལོ་ཙཱ་བ་ཨ་ནི་བན་དེ་ཀླུ་ཡི་རྒྱལ་མཚན། ཞུ་ཆེན་གྱི་ལོ་ཙཱ་བ་ཤཱཀྱའི་དགེ་སློང་ཚུལ་ཁྲིམས་འབྱུང་གནས་བཅས་གང་ལྟར་མཚན་དངོས་སུ་གསལ་བའི་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་ཁག་བཞི་དང་། ཨ་ནི་སོགས་སྒྲའི་ཁོངས་ལ་ཡང་ད་ལྟ་སྐད་གཉིས་སྨྲ་བ་ཨ་ནི་སུ་དང་སུ་ཡོད་མེད་འོ་ད་དེ་ཞུ་ཐུབ་ཡ་ཡོད་མ་རེད། དེ་ནས་སློབ་དཔོན་ཡོན་ཏན་འོད་ཀྱི་བསྟན་བཅོས་ནང་ནས་འགྱུར་ཕྱག་མ་གསལ་བའི་ཆོས་ཚན་གཅིག་ཡོད་པ་ཡིན་ཙང་། དེ་བསྒྱུར་མཁན་གྱི་རྒྱ་གར་དང་ང་ཚོ་བོད་པའི་སློབ་དཔོན་མཁན་གསུམ་སུ་སུ་ཡོད་མེད་དེའི་སྐོར་དེ་ཨ་ནི་ངོ་སྤྲོད་ཞུ་ཐུབ་ཡ་ཡོད་མ་རེད། ད་རྐུབ་རྒྱུ་ཆགས་ཚར་རེད། འོ་དེ་རེད། ད་རྒྱ་གར་མཁན་པོ་ད་ལྟ། འོ་དེ་འདྲའི་ཚེ་ད་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་བསྟན་བཅོས་ཁག་བདུན་པོ་དེ་གྱད་ཨ་ནི་ང་ཚོ་འཕགས་བོད་ཀྱི་མཁན་པོ་པཎྜི་ཏ་ལོ་ཙཱ་བ་ཞལ་གྲངས་དགུ་ཡིས་ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་སྔ་ཕྱི་རིམ་བྱོན་བྱས་ནས། བོད་སྐད་ནས་ག་ས་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་ཤ་སྟག་ཅིག་བྱས་བྱས་ཨ་ནི་ཚུར་བསྒྱུར་ཙམ་མ་ཟད། ཨ་ནི་ཞུ་དག་གནང་ཡ་གཏན་ལ་ཕབ་ཡ་ལ་སོགས་པ་འོ་ད་སློབ་དཔོན་མཁན་གསུམ་ཞལ་གྲངས་དགུ་པོ་དེའི་བཀའ་དྲིན་ཆགས་བསྡད་ཡོད་རེད། འོ་ལགས་སོ། ད་འདི་ནས་སློབ་དཔོན་ཡོན་ཏན་འོད་ཀྱི་གསུང་གི་ངོ་སྤྲོད་ཞུ་ཡ་གི་རྩ་བའི་ས་བཅད་ལྔ་པ་བཞི་པ་དེ་རེད། ད་དེ་ས་བཅད་མཐའ་མ་དེ་རེད། དེ་ལ་ཡང་སློབ་དཔོན་ཡོན་ཏན་འོད་ཀྱིས་ལྗགས་རྩོམ་མཛད་པའི་གསུང་བཟང་ཟེར་ནས་མི་འདུག་བསྟན་བཅོས་ལེགས་བཤད་རྨད་དུ་བྱུང་བའི་གསུང་ག་རེ་ག་རེ། མ་རྙེད་པའི་རིགས་ག་རེ་ག་རེ་ཡོད་མེད། ཉམས་ཟིན་པའི་ག་རེ་ག་རེ་ཡོད་མེད་ཡང་ན། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་རེད། ད་དེ་ཡང་ད་ལྟ་བུ་སྟོན་རིན་ཆེན་གྲུབ་ཀྱིས་མཛད་པའི་བུ་སྟོན་ཆོས་འབྱུང་གཞི་བཞག་བྱས་པ་ཡིན་ན། ད་བུ་སྟོན་ཆོས་འབྱུང་གི་ཁུངས་དེ་ད་ལྟ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་888ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཤོག་གྲངས་237གྱི་ནང་ལོགས་ལ། ཨ་ནི་བཟང་སྤྱོད་ཀྱི་འགྲེལ་པ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་ཤོ་ལོ་ཀ་500ཅན་གསལ་ཤག་དེ་གསལ་བ་ཡིན་པ་ཡིན་ནའི་ད་གང་ལྟར་དེ་བུ་སྟོན་ཆོས་འབྱུང་ནང་བཤད་བྱས་པ་ཡིན་ན། བཟང་སྤྱོད་ཀྱི་འགྲེལ་པ། སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ། བསྟན་བཅོས་དེའི་གཞུང་ཚད་ལ་ཤོ་ལོ་ཀ་500ཡོད་པ་ཅིག་ལྗགས་རྩོམ་མཛད་ཡོད་པ་དེ་གསལ་པོ་བྱས་འཁོད་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་བལྟས་པ་ཡིན་ན། སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གི་ནང་ལོགས་ལ་གཙོ་བོ་ང་ཚོ་ཁུངས་བཅོལ་བལྟས་པ་ཡིན་ན། ད་ལྟ་བཟང་སྤྱོད་ཀྱི་འགྲེལ་པ་དེ་ལ་ཡང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་མཛད་པའི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོའི་ཤན་སྦྱར་དང་གཅིག་དེ་ནས་གཉིས་པ་དེ་ལ་ཡང་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་མཛད་པའི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོའི་རྒྱ་འགྲེལ་རྒྱ་ཆེར་འགྲེལ་པ་དང་གཉིས། དེ་ནས་གསུམ་པ་དེ་ལ་ཡང་སློབ་དཔོན་རྒྱན་བཟང་པོས་མཛད་པའི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོའི་རྒྱ་ཆེར་འགྲེལ་པ་དང་གསུམ། དེ་ནས་བཞི་པ་དེ་ལ་ཡང་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འགྲེལ་པ་དང་བཞི། དེ་ནས་ལྔ་པ་དེ་ལ་ཡང་ད་ལྟ་ཀུན་ཏུ་བཟང་པོའི་སྤྱོད་པའི་སྨོན་ལམ་གྱི་དོན་ཀུན་བསྡུས་ཏེ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པ་ཟེར་དེ་དང་ལྔ། དེ་ནས་དྲུག་པ་དེ་ལ་ཡང་བཟང་སྤྱོད་ཀྱི་འགྲེལ་པ་བཞིའི་ཚུལ་དོན་དག་བསྡུས་ནས་བརྗེད་བྱང་དུ་བྱས་པ། འོ་བརྗེད་བྱང་དུ་བྱས་པ་འདི་ད་ལྟ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་ལ་ཡང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་འགྲེལ་པ་མཛད་པ་དང་། དེ་ནང་བཞིན་གྱི་སློབ་དཔོན་ཤཱཀྱ་བཤེས་གཉེན་དང་སངས་རྒྱས་གྲགས་པ་དང་ཨ་ནི་རྒྱན་བཟང་པོས་ཊཱི་ཀ་མཛད་པ། དེ་ནང་བཞིན་གྱི་རྣམ་པ་བཞིའི་དོན་དག་དང་ཨ་ནི་འཕྲལ་དུ་མཁན་པོ་དེ་ཚོའི་ཞལ་ལས་ཚུར་ཐོས་པ། ཨ་ནི་མདོ་སྡེ་ནས་བྱུང་བ་དང་ཡང་སྦྱར་བྱས་མར་བཤད་པ་དེ་ང་ཚོ་ལོ་ཙཱ་བ་ཡེ་ཤེས་སྡེས་ཨ་ནི་བརྡ་སྤྲོད་སླ་བར་བརྗེད་བྱང་དུ་བྱས་པ་བྱས་བྱས་ང་ཚོ་བོད་པའི་ལོ་ཙཱ་བ་ཞང་ཡེ་ཤེས་སྡེས་སྦྱར་བ་གཅིག་བྱས། གང་ལྟར་མདོར་བསྡུས་པ་ཡིན་ན། གོང་ལ་བསྟན་འགྱུར་ནང་ལ་བཞུགས་པ་བཟང་སྤྱོད་ཀྱི་སྨོན་ལམ་གྱི་འགྲེལ་པ། འོ་ཁག་དྲུག་པོ་དེ་བཞུགས་ཡོད་རེད། འོ་ད་འདི་མ་གཏོགས་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་བཟང་སྤྱོད་ཀྱི་འགྲེལ་པ་བསྟན་འགྱུར་ནང་ལ་རྙེད་མ་སོང་། དེ་རྙེད་མེད་དུས་བྱས་ཙང་གཅིག་ཕྱོགས་གཅིག་ཡིན་ནས་ང་ཚོ་བསྟན་བཅོས་ཀྱི་མཚན་དང་གཞུང་ཚད་ལ་སོགས་པ་ད་དཀར་ཆག་ནང་ལ་འཁོད་པ་ཙམ་མ་གཏོགས་བསྟན་བཅོས་དེ་ཉམས་ཟིན་པ་ཡིན་ན་ཡང་ན་ཁ་འཐོར་བྱས་བསྡད་ཡོད་ན་ཡང་ན་དཔེ་རྒྱུན་དཀོན་པོ་བྱས་མ་རབ་ཡིན་ན་གང་ལྟར་བསྟན་འགྱུར་གྱི་དཀར་ཆག་ཁག་ལ་བལྟས་པ་ནང་བཞིན་བསྟན་འགྱུར་པར་མ་ཁག་ནང་ལ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་ཨ་ནི་བཟང་སྤྱོད་ཀྱི་འགྲེལ་པ་ཤོ་ལོ་ཀ་500ཡོད་པ། དེ་འདྲ་ཅིག་རྙེད་མ་སོང་། གལ་སྲིད་ཡང་རྣམ་པ་ཚོས་དེ་འདྲ་ཅིག་མཇལ་བ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ཡང་མཁོ་འདོན་ཐུབ་པ་ཡིན་ན་མ་དཔེ་མ་བརླག་ཡ་དང་། ང་ཚོ་བསྟན་པའི་དག་ཐེར་དང་བསྟན་པ་ཉམས་གསོ་ལ་སོགས་པ་དེ་འདྲས་ཀྱི་ཐུགས་ཕན་གསོས་པ་བྱུང་གི་རེད་བ། འོ་དེ་འདྲས་ཅིག་གོ་སྒྲིག་གནང་ཐུབ་པ་ཡིན་ན། ཨ་ནི་གནང་རོགས་གནང་ཞེས་མཇུག་དེ་ལ་ཡང་འབོད་སྐུལ་ཞུ་བ་དང་བཅས། ད་དེ་ཡན་ཆད་དེ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་གསུང་གི་ངོ་སྤྲོད་ཞུ་བ་དེ་ཆ་ཚང་ཅིག་ངོ་སྤྲོད་ཞུས་ཟིན་པ་ཡིན། ད་གསུང་གི་ངོ་སྤྲོད་ཞུས་ཟིན་པ་དང་མཉམ་དུ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་དང་ཨ་ནི་དེའི་མཇུག་ལ་ཡང་གསུང་གི་ངོ་སྤྲོད་ཆ་ཚང་ཞུས་ཟིན་པ་རེད། འོ་ལགས་སོ། ད་དེ་ཡན་ཆད་དེ་གང་ལྟར་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ལོགས་ནས་པཎ་གྲུབ་15པ། འདུལ་བའི་རྒྱན་གྱུར་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་དང་གསུང་གི་ངོ་སྤྲོད་དེ་གི་ཆ་ཚང་ཞིག་ཞུས་ཟིན་པ་ཡིན། ཨ་ནི་དང་པོ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ད་སང་ཉིན་ནས་མར་དཔལ་ནཱ་ལེནྡྲའི་པཎ་གྲུབ་17ནང་ནས་16པ་དེ་རེད། སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡ་དེ་ཡང་གསར་པ་དབུ་ཚུགས་ཡ་དེ་སང་ཉིན་ནས་མར་ཞུ་ཆོག་ཆོག་ཡིན། ཐུགས་རྗེ་ཆེ།